དེ་ངའི་ཉམས་ལེན་གཙོ་བོ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཉམས་ལེན་གཙོ་བོ་བྱེད་བསྡད་ཀྱི་ཡོད། དངོས་སུ་པའི་སེམས་ལ་ཡ་འགུལ་སྐྱོད་དང་ཐེབས་མཁན་དེ་དེ་རེད་འདུག་ག། ཅིག་ལྷ་རྫི་གུར་ཞུགས་སུ་སྒོམ་བྱེད་དེ་ནི་ཕན་ས་ཀྱི་མི་འདུག་ག། ས་དེ་འདྲ་ཡིན་དུས། ཅེས་གང་ལྟར་ད་ང་རའི་ཉམས་མྱོང་ཐོག་ནས་ད་ངས་གཏན་འཁེལ་ནས་བཤད་ཐུབ་ཡ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་གཏོང་དང་། མི་ཚེ་སྐྱིད་པོ་ཡོང་གི་རེད། ཨེ་ནི། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་བསམ་བློ་བཏང་པ་ཡིན་ན། ཨེ་ནི། བསོད་ནམས་བསགས་ཡ་དེ་ལས་ལྷག་ཡོད་མ་རེད། སྒྲིབ་པ་སྦྱང་ཡ་དེ་ལས་ལྷག་ཡོད་མ་རེད། བར་ཆད་སྲུང་ཡ་དེ་ལས་ལྷག་ཁྱོན་ནས་ཡོད་མ་རེད། ས་དེ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། དེ་ཡག་པོ་བསམ་བློ་གཏོང་། གོ་སོང་ང་། ཨ་ནི། ཁྱེད་རང་ཚོ་ཡང་དེ་བ་ཅིག་ངོ་ཤེས་པ་འདྲ་ཁ་ཤས་ཀྱིས་ད་དཔེ་ཅིག་དཔེ་ལྷ་སྒོམ་དགོས་རེད་ཅིག་བྱེད་དགོས་ཟེར་འདྲ་ཟེར་གྱི་འདུག་ན། ཨ་ནི་ཏཱ་ལའི་བླ་མས་དེ་འདྲ་ཟེར་གྱི་འདུག་ཟེར་ལབ་ཤོག་ཨ། གལ་སྲིད་རྩོད་པ་རྒྱག་འདོད་ཡོད་ན། ཁྱེད་རང་ཚོ་རྩོད་པ་རྒྱག་དགོས་མ་རེད་དེ། ངའི་རྩར་ཤོག་ད་ང་རྩོད་པ་རྒྱབ་ཆོག་རེད། ང་བཀའ་འགྱུར་བསྟན་འགྱུར་དཔང་པོར་བཞག་ནས་ངས་འགྲེལ་བཤད་རྒྱབ་ཐུབ་རེད། ང་རའི་ཉམས་མྱོང་དང་འབྲེལ་ནས་འགྲེལ་བཤད་རྒྱབ་ཐུབ་རེད། དེ་འདྲའི་གི་སངས་རྒྱས་པའི་ཆོས་ཀྱི་ཨ་ནི་སྙིང་པོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་ད་ང་རང་པའི་ཉམས་མྱོང་གི་ཐོག་ནས་གཏན་འཁེལ་བྱས་ཡོད། ཨ་ནི་སུ་ལ་ག་ཚོད་རྩོད་རྒྱབ་དགོས་ཟེར་ན་ངས་རྩོད་རྒྱབ་ཐུབ་རེད།